ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་རེས་གཟའ་པ་སངས་ཉིན་མི་མང་གི་མངོན་འདོད་བྱས་རྗེས། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་། ད་ག་ནང་བཞིན་ཚོགས་དྲུང་ལས་ཁུངས་དང་དབུས་འོས་བསྡུ་ལས་ཁང་། འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་ལས་གནས་བསྐྱར་གསོ་གནང་པ་འདི་ལ་ཡ་ངོས་ལེན་རྩ་བ་ནས་མེད་ཞེས་བྱས། ཨ་ནི་ཞུ་གཏུག་དང་སྙན་ཞུ་ཕུལ་མཁན་གྱི་བོད་མི་ཁག་ཅིག་ཏུ་དངོས་སུ་ཕེབས་ཡོད་རེད། ཉི་མ་དེའི་རྗེས་ལ་ཡ་འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ཡ་ད་ལྟ་ལས་འགུལ་འདི་ལ་ཡ་རྒྱབ་སྐྱོར་གནང་མཁན་ཡིན་པའི་གི་བོད་མི་ཁག་ཅིག་ནས་ཨ་ནི་ཞལ་པར་གཅིག་རྗེས་གཉིས་མཐུད་འབྱོར་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། རྩ་བའི་རྡ་རམ་ས་ལ་ལ་ཡ་དངོས་སུ་ཕེབས་མཁན་གྱི་ད་ལྟ་ལས་འགུལ་བ་ཚོ་ལ་ཡ་ང་ཚོ་བཅར་འདྲི་ཞུ་ཡས་ཀྱི་ཐབས་ཤེས་ཞུས་པ་ཡིན་ཏེ། ཁོ་རང་རྣམ་པ་ཚོ་ད་ལྟ་བཅར་འདྲི་ཞལ་བཞེས་གནང་མ་སོང་། ད་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ཞུ་གཏུག་གི་ལས་འགུལ་འདིའི་ནང་ལོགས་ལ་ཡ་ད་མཚན་རྟགས་བསྡུ་རུབ་ཐོག་མར་འགོ་བཙུགས་མཁན་དང་འདིའི་ཐོག་ལ་ཅིག་འགན་བཞེས་བསྡད་མཁན་འདི་ད་ལྟ་ཁེ་ན་ཌ་ནང་ལོགས་ལ་ཡོད་པ་ཐུབ་བསྟན་ནོར་བཟང་ལགས་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་ད་རེས་ང་ཚོ་སི་ཀའིབ་དྲ་ལམ་བརྒྱུད་བྱས་ང་ཚོའི་ལས་རིམ་ཐོག་ལ་ཡ་འདུག་སེ་མཉམ་ཞུགས་གནང་གི་ཡོད། ཨ་ནི་ནོར་བཟང་ལགས་ཐོག་མར་འཚམས་འདྲི་དང་སྦྲགས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ནོར་བཟང་ལགས་ཀྱིས་དྲ་ཐོག་ནས་མཚན་རྟགས་བསྡུ་རུབ་ཅིག་གནང་བ་རེད། མི་མང་གིས་འདི་གནང་བྱས་ད་འདི་གི་དགོས་འདུན་གཙོ་བོ་འདི་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོ་ལས་གནས་བསྐྱར་གསོ་གནང་པ་འདི་ལ་ཡང་ངོས་ལེན་མེད། ཨ་ནི་ཁོང་རྣམ་པ་ཚོ་ད་རེས་སྙན་ཞུ་འདི་འབྱོར་བའི་ཉིན་མོ་ནས་ལས་གནས་ནས་མར་བབས་དགོས་ཀྱི་ཡོད་ཟེར་བྱས་ནས་འཁོད་ཀྱི་འདུག་ཐོག་མ་འདི་ལ་ད་རེས་རྣམ་པ་ཚོ་གི་ཞུ་གཏུག་གི་ད་ལྟ་དགོས་འདུན་འདི་གཞི་རྩ་ག་རེ་ལ་བཞག་ནས་བཏོན་གནང་གི་ཡོད་རེད། གཞི་རྩ་ཁོ་རང་ཚོ་ཡར་ཕེབས་ཡ་དེ་ཁྲིམས་སྒྲིག་གི་རྒྱབ་རྟེན་གང་ཡང་མེད་པ་སོང་ཙང་། ཨ་ནི་འདི་འདྲ་ཅིག་གི་ཐོག་ནས་ཁྲིམས་མེད་ལུགས་མེད་མ་གནང་རོགས་གྱིས། ཁྱེད་རང་ཚོ་དབུ་ལ་བཞུགས་མཁན་ཚོས་ཀྱིས་ཨ་ནི་འགན་བཞེས་རོགས་གནང་། སྤྱི་འཐུས་གྲོས་ཚོགས་ནས་ཨ་ནི་གྲོས་ཆོད་གཏན་འབེབས་བྱས་པ་གཞིར་བཟུང་གིས་འདི་ལ་ཡང་གུས་བརྩི་ཞུས་རྗེས་རང་འཇགས་མར་བཞུགས་རོགས་གནང་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཁོང་རྣམ་པ་ཚོ་མར་གནས་སྤོས་བཏང་ཡ་འདི་གི་གྲོས་ཚོགས་ཀྱི་བྱ་རིམ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་བཅའ་ཁྲིམས་དང་མཐུན་དང་མ་མཐུན་གྱི་བཀའ་མོལ་ཅིག་ཡོད་རེད། དེའི་ཐོག་ལ་ནོར་བཟང་ལགས་ཀྱིས་ངོས་བཞེས་ག་ཚོད་གནང་གི་ཡོད་ན། གྲོས་ཚོགས་ནས་གྲོས་ཆོད་ཅིག་གནང་ཚར་བའི་རྗེས་ལ་ཁོ་རང་ཚོ་ཁྲིམས་མཐུན་བྱས་ནས་མར་ཕེབས་རེད་ར། ཨ་ནི་ད་ལྟ་ཀརྨ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ང་ཚོ་སྲི་ཞུ་བ་རེད། མར་བསྡད་ལབ་དུས་ཙམ་པ་བསྡད་ཀྱི་རེད། ཡར་ལངས་ལབ་དུས་ཙམ་པ་ལངས་ཀྱི་རེད། ཨ་ནི་འོ་དེ་འདྲས་ཅིག་གསུངས་རྗེས་ཁོ་རང་ཚོ་དགོངས་པ་གཙང་མ་གཙང་རྐྱང་ཞུས་ཚར་བ། འོ་ད་ག་རང་ག་ལ་ཞུ་གི་ཡིན་ན། ཨ་ནི་ད་རིང་འདི་གྲོས་ཚོགས་འཕར་མ་འདི་ཚོགས་ཡ་དེ་ལ་བར་ཆད་བྱུང་ཡོད་མ་རེད། ཨ་ནི་ད་ལྟ་གནས་སྟངས་སྡུག་ཅག་དེ་འདྲས་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་མར་སྔོན་མ་ཐག་གཅོད་ད་ག་རང་ལ་མར་རང་འཇགས་བཞུགས་རོགས་གྱིས་ལབ་བྱས་ང་ཚོའི་མི་མང་3116་དང་ཨ་ནི་986་གིས་ཁྱོན་བསྡོམས་4092་ཀྱི་འདུག་ཨ་ནི་རེ་སྐུལ་ཞུ་དགོས་རེད། ད་ལྟ་ནོར་བཟང་ལགས་ཀྱིས་རྣམ་པ་ཚོས་ཀྱི་འདི་ན་མཚན་རྟགས་སྐྱོན་མཁན་འདི་ད་ལྟ་མི་མང་གི་མངོན་འདོད་ཡིན་གསུང་གི་ཡོད་རེད། ནའོ། བྱས་ན་ཁ་སང་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་མི་མང་གི་མངོན་འདོད་ཡིན་ཟེར་ཡས་འདི་གསུངས་ཡོད་རེད་བ། འོ་འདི་གསུངས་ཡོད་རེད། འདི་ངེད་ཀྱིས་གོ་ཡ་བྱས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་ཡ་འབྱོར་བཞག་རྒྱུ་གི་སྙན་ཞུ་འདི་500་ལྷག་ཙམ་ཅིག་མ་གཏོགས་མེད་པ་དང་། ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་འདི་500་ལྷག་ཙམ་མ་གཏོགས་བྱུང་ཡོད་མ་རེད། ཨ་ནི་ཡིན་ནའི་ཁོ་རང་ཚོ་ལ་ཡ་ངོ་རྒོལ་གནང་མཁན་འདི་500་ལྷག་ཙམ་བྱེད་མཁན་ཅིག་དང་600་ལྷག་ཙམ་བྱེད་མཁན་ཅིག་སྣ་ཁ་གཉིས་བསྡོམས་པས་ཁྱོན་བསྡོམས་1100་ལྷག་ཙམ་བྱུང་ཡོད་རེད་ལབ་ནི། ངེད་ཀྱིས་སྙན་ཞུ་འདི་བཟོས་ཚར་བའི་རྗེས་ལ་ང་གནས་ཚུལ་འདི་འདྲ་ཞིག་གོ་སོང་། ཨ་ནི་ཁོ་རང་ཚོ་ཡར་ཕེབས་པ་འདི་ངེད་ཀྱིས་ད་ཚོད་དཔག་བྱས་ནས་100%་ཐམ་པ་འདི་མི་མང་གི་རེ་སྐུལ་དེ་མ་རེད། མི་མང་གི་100%་ཐམ་པ་ཁོ་རང་ཚོ་ཡར་སྒང་ལ་ཕེབས་ཡ་འདི་འདོད་པ་ཡོད་མ་རེད་ཟེར་གྱི་འདི་ངེད་ཀྱིས་ད་དཔང་སྟོན་ཡ་དངོས་སུ་སྟོན་ཡ་ཆེད་དུ་ཨ་ནི་ངས་དྲ་ཐོག་གི་ལས་འགུལ་འདི་སྤེལ་ཡིན་པ། ད་ད་ལྟ་ཕྱོགས་གཉིས་ཀ་གི་མི་མང་གི་མངོན་འདོད་དེ་གཅིག་གསུངས་བཞུགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་པའི་སྐབས་ལ་ཡ་དོན་ཚན་ལྔ་ཅིག་གསུངས་གནང་ཡོད་རེད། འདི་དོན་ཚན་ལྔ་དེ་ལ་གཟིགས་ཡ་བྱུང་ཡོད་ན། བྱུང་ལ། དཔེར་ན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་མི་མང་གི་མངོན་འདོད་ཡིན་ཟེར་ཡ་འདི་དོན་ཚན་གཅིག་རེད། དེ་ལས་དོན་ཚན་གཞན་བཞི་འདིའི་ནང་ལོགས་ལ་སྐབས་16་གི་སྤྱི་འཐུས་21་ནས་ཁྲིམས་དཔོན་རྣམ་པ་ཚོ་ལས་གནས་བསྐྱར་གསོ་གནང་དགོས་ཀྱི་ཡོད་པ་གི་སྙན་ཞུ་ཕུལ་ཤག་ད་ག་ནང་བཞིན་ཁྲིམས་ཞིབ་ཁང་གི་ངོས་ནས་ད་ལྟ་གྲོས་ཚོགས་འཕར་མ་ཚོགས་ཡ་དང་འདིའི་ལས་དོན་འདི་གའི་མཇུག་སྐྱོང་གནང་ཐུབ་མེད་ཙང་ཨ་ནི་ང་ཚོ་སྲིད་སྐྱོང་གསར་རྙིང་གི་དམ་འབུལ་མཛད་སྒོ་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་གསར་པ་ཕེབས་ཡོང་གི་ཡོད་རེད། འདི་འདྲའི་གི་ཐོག་ལ་ཡ་དགོངས་པ་བཞེས་བྱས་ནས་ད་རེས་འདི་ཡ་ཕེབས་པ་ཅིག་ཡིན་ཟེར་བྱས་ནས་གསུངས་ཡོད་རེད། ལྷག་པར་དུ་བཅའ་ཁྲིམས་དོན་ཚན་ལྔ་པ་ཡི་འདི་ནང་ལོགས་ལ་ལུང་འདྲེན་གནང་ཡོད་རེད། སོང་ཙང་འདི་ག་འདྲས་གཟིགས་ཀྱི་ཡོད་ན་ནོར་བཟང་ལགས། ཁོ་རང་ཚོ་ཡར་ཕེབས་ཡ་དེ་ནང་མི་གཅིག་ལ་ཡ་པ་ཅིག་གནས་ཚུལ་བྱུང་བའི་བཟོ་འདྲ་བྱས་ནས་རྒྱལ་ཁབ་དང་ལུང་པ་གཅིག་གི་ཁྲིམས་སྒྲིག་མིན་པའི་བཟོ་འདྲ་བྱས། ཨ་ནི་འདི་འདྲའི་ཐོབ་རྒྱག་དགོས་རྒྱ་སོ་སོ་ཡར་ཕེབས་དགོས་ཀྱི་འདུག་ལབ་ནས་ཡར་ཕེབས་ཡ་དང་མར་བཞུགས་དགོས་ཀྱི་འདུག་ལབ་བྱས་མར་བཞུགས་ཡ་དང་འདི་འདྲའི་ཁྱོན་ནས་ཁོ་རང་གནང་ཡ་ཡོད་མ་རེད་ཞུ་གི་ཡོད་ངས། ཁོ་རང་ཚོ་མེད་པ་ཡིན་ན་ཁོ་རང་ཚོ་དང་པོ་དགོངས་པ་ཞུས་པ་ནང་བཞིན་བྱས་ནས་ད་ག་རང་བཞུགས་ཡོད་ན་ཨ་ནི་འདི་ལས་དཔག་པའི་ལམ་ལུགས་སྲོལ་ཅིག་ཆགས་ཡོང་གི་རེད། ཚང་མས་ཀྱི་ད་འདོད་པ་ཡོད་ས་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་བར་དུ་ལ་རྙོག་དྲ་སླེབས་ཀྱི་མ་རེད། ག་རེ་ཡིན་ནའི་རེད་མེད་ནའི་རེད། བཅའ་ཁྲིམས་ནང་ལོགས་ལ་གནས་ཚུལ་གསལ་པོ་ཅིག་མེད་རེད། བཅའ་ཁྲིམས་ནང་ལོགས་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་དེ་འདྲ་བྱུང་གི་ཡོད་པ་ཧ་གོ་ཡོད་མ་རེད། ཨ་ནི་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ལ་ཡ་ལམ་ཁ་ཨེ་འདྲ་ཅིག་བཟོས་ལབ་ནས་གལ་དགོས་ཅིག་གསལ་ཁ་མེད་དུས་ཙམ་པ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཕྱག་ལས་གནང་མཁན་ཚང་མས་ཀྱི་བཅའ་ཁྲིམས་གཞི་བཞག་བྱས་ནས་ཕྱག་ལས་གནང་ཡོང་དུས་ཙམ་པ་ལ་ཨ་ནི་དེ་སྐུ་ངལ་ཞིག་འཕྲད་བྱས་ཨ་ནི་སྒང་ནས་མར་བཀོད་ཁྱབ་རེ་ཞིག་བཏང་བྱས་འདུག་ཟེར་ནས་གནས་ཚུལ་འདི་ལྷག་རེད་བ། ད་ངས་འདི་བྱས་འདི་མ་བྱས་ན་ང་ལ་ཞུ་ཡ་གལ་དགོས་ཞིག་མེད། ད་འདི་ཞུས་པ་ཡིན་ན་ངས་ཀྱི་ཐད་འགྲོ་གི་རེད་མ་གཏོགས་འདི་ཞུ་ཡ་གལ་དགོས་ཞིག་མེད། ད་འདི་སྐབས་དེ་དུས་ཙམ་པ་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ཞུ་ཡ་རེད། སྐུ་ངོ་སྤེན་པ་ཚེ་རིང་ ལ་བཞུགས་ཡོད་རེད། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ཚོགས་གཞོན་འདི་སྐབས་སུ་བཞུགས་ཡོད་རེད། གལ་སྲིད་ཁྲིམས་བཙུན་གསུམ་འདི་གིས་ཨ་ནི་སྲིད་སྐྱོང་ལ་ཡ་དམ་འབུལ་འདི་གནང་མེད་པ་ཡིན་ན་ཚོགས་གཞོན་དགོངས་པ་ཞུས་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ཁོ་རང་ཚོ་ཕར་ཚུར་གཅིག་གནང་བྱས་གཅིག་གནང་གི་ཡོད་འགྲོ། ག་རེ་ཡིན་ནའི་གཅིག་མང་མོས་ཐོག་ནས། དཔེར་ན་ད་ལྟ་འདིའི་ཐོག་ལ་ཡ་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་གྲུབ་པའི་གི་རྗེས་དེ་ལ་ཡ་ད་ལྟ་འདི་གི་གྲོས་ཚོགས་ནང་ལོགས་ལ་བཞག་པའི་གི་གྲོས་ཆོད་ཡིག་ཆ་ཨང་39འདི་ཐོག་ལ་ཡ་མཇུག་སྐྱོང་གནང་ཐབས་གང་ཡང་མི་འདུག་ཟེར་བྱས་ནས་ཐག་གཅོད་ཅིག་གནང་ཟིན་པ་རེད། ད་ག་ནང་བཞིན་གྲོས་ཚོགས་འཕར་མ་འདི་ས་གནས་ཀྱི་ཁྲིམས་ཀྱི་གནས་སྟངས་རེད། ད་ག་ནང་བཞིན་སྐབས་དེ་དུས་སྤྱི་འཐུས་ཁག་ཅིག་ཏོག་དབྱིབས་ནད་རྟགས་ཐོན་བྱས་ནས་ཕེབས་མ་ཐུབ་པའི་ཐོག་ནས་དགོངས་པ་ཞུས་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡིན་པའི་དམ་འབུལ་གྱི་གནས་སྟངས་དེ་ཚོའི་ཐོག་ལ་ཡ་བཅའ་ཁྲིམས་ནང་ལོགས་ལ་དོན་ཚན་བསྐྱར་བཅོས་དང་དེ་འདྲའི་གནང་ཐུབ་ཡོད་མ་རེད། སོང་ཙང་སྐབས་དེ་དུས་ང་ཚོ་ཐབས་ལམ་འདི་ལས་ལྷག་ཅིག་མེད་པ་ཅིག་གཟིགས་ཀྱི་མེད་པ་ཡིན་ན། དེ་འདྲའི་མེད་པ་ཡིན་ན་མེད་པ་ལ་དཔག་པའི་ཡང་ཅིག་བྱེད་འགྲོ་ཡ་རེད་འདུག་ཡ། ཁོ་རང་ཚོ་ཡར་ཕེབས་ཡ་ཡོད་མ་རེད་ཞུ་གི། ཁོ་རང་ཚོ་མ་ཕེབས་པའི་ཐོག་ནས་ད་གནང་དགོས་རེད། ག་རེ་གནང་དགོས་ཀྱི་ཡོད་ནས། ང་རང་ཚོ་གི་ལེའུ་འདི་དོན་ཚན་དང་པོ་གཞིར་བཟུང་གི་ཨ་ནི་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལ་ཅིག་འདུག་འཁོད་ཡོད་རེད་བ། འདི་སྐྱབས་མགོན་རིན་པོ་ཆེ་ལ་རང་ལ་ད་ང་ཚོའི་གནས་ཚུལ་ཨེ་འདྲ་ཅིག་ཆགས་སོང་། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་ད་ཚང་མས་སྐུ་མདུན་སྐུ་པར་ལ་ཡར་ཕུལ་ན་ལ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཐག་གཅོད་གནང་ནས་འགྲིག་གི་རེད། ཨ་ནི་ག་རེ་གནང་ན་ཡོད་རེད་བ། ད་ད་ལྟ་རྣམ་པ་ཚོའི་དགོས་འདུན་གཅིག་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ད་ད་ལྟ་ལས་གནས་ནས་མར་རང་འཇགས་བབས་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ལས་གནས་ནས་མར་བབས་པ་ཡིན་ན་ད་ལྟའི་དཀའ་ངལ་འདི་ག་འདྲས་སེལ་ཐུབ་ཀྱི་རེད། ཨོ། མར་བབས་པ་ཡིན་ན་ད་ལྟ་སྤྱི་འཐུས་21དང་22ཀྱི་སྐད་ཆ་དེ་སླེབས་ཀྱི་མ་རེད། དེ་ཁྲིམས་སྒྲིག་གི་རྒྱབ་རྟེན་གང་ཡང་མེད་པའི་ཐོག་ནས་ཁོ་རང་ཚོ་ཡར་ཕེབས་ཡ་དེ་མི་མང་གི་འདོད་པ་མི་འདུག་ད་ང་ཚོ་མར་རང་འཇགས་ཕེབས་ཀྱི་ཡིན་གསུང་བ་ཡིན་ན་སྤྱི་འཐུས་21དེ་གིས་སྐུ་པར་ཕུལ་དགོས་བྱེད་ཀྱི་རེད། སྐུ་པར་ཕུལ་བ་ཡིན་ན་སྤྱི་འཐུས་45འདུག་ཕེབས་ཡོང་གི་རེད། ད་ལྟ་བར་བརྒལ་ཚོགས་གཙོ་གི་བཅའ་ཁྲིམས་དོན་ཚན་47མ་རེད་རོ། འདི་བར་བརྒལ་ཚོགས་གཙོ་གི་བརྒྱུད་ནས་གནང་ཡ་དེ་ངེད་ཀྱིས་མ་བསྡད་ཅིག་ག་རེ་འདུག་ཞུས་ན། སྤྱི་འཐུས་རྒྱུན་ལས་ནས་ཨ་ནི་བར་བརྒལ་ཚོགས་གཙོ་བསྐོ་དགོས་རེད། སྤྱི་འཐུས་རྒྱུན་ལས་ཁོ་རང་མེད་པ། སྤྱི་འཐུས་རྒྱུན་ལས་དགོངས་པ་ཞུས་ཚར་ཡིན་པ། ཚོགས་གཙོ་དགོངས་པ་ཞུས་ཚར་རེད། ཚོགས་གཞོན་དགོངས་པ་ཞུས་ཚར་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་མི་མང་པོ་ཞིག་དགོངས་པ་ཞུས་ཚར་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་ཧ་ལམ་ཕ་ནས་མི་གཅིག་ཡོད་ཀྱི་མ་རེད་ཅིག་འདུག་བར་བརྒལ་ཚོགས་གཙོ་ཁོ་རང་དངོས་ནས་ཆགས་ཡ་ཁོ་རང་མི་འདུག་ཨ། སྤྱི་འཐུས་རྒྱུན་ལས་མེད་པ། བར་བརྒལ་ཚོགས་གཙོ་དེ་ད་ལྟ་སྤྱི་འཐུས་རྒྱུན་ལས་དགོངས་པ་མ་ཞུས་སྔོན་ལ་བསྐོས་ཟིན་པ་རེད། ཨ་ལེ། ད་དེ་འདྲ་ཡིན་ན་ནི་གང་ཞིག་བར་བརྒལ་ཚོགས་གཙོ་དེ་ཁ་སང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་དགོངས་པ་མ་ཞུས་ཀྱི་སྔོན་ནས་བསྐོ་བཞག་གནང་ཟིན་པ་ཅིག་རེད། ད་ད་ལྟ་ངས་ནོར་བཟང་ལགས་ལ་འདི་བཀའ་འདྲི་ཞུ་གི་ཡོད། ད་ལྟ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོ་མར་བབས་པ་ཡིན་ན་དཀའ་ངལ་ག་འདྲས་སེལ་ཐུབ་ཀྱི་རེད། དཔེར་ན་ད་ལྟ་ཁྲིམས་དཔོན་རྣམ་པ་ཚོ་མེད་པ་ཡིན་ན་ང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡིག་ཆ་ཨང་39དེ་བཞག་པའི་གི་རྗེས་ལ་ཡང་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་བསྐྱར་བཅོས་གནང་ཐུབ་མེད་པ། གྲོས་ཚོགས་ཉི་མ་གཉིས་སྔོན་ལ་གྲོལ་བ་རེད། དེའི་གཞུག་གུ་ལ་ཁྲིམས་དཔོན་བསྐོ་གཞག་གི་ཚོགས་ཆུང་བཙུགས་པ་རེད། ཁོང་རྣམ་པ་ཚོས་མི་འགྲོ་རག་མ་སོང་ཞེས་བྱས་ནས་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད། གྲོས་ཚོགས་ལབ་དུས་ཙམ་པ་ལ་ཡ་ཁྱེད་རང་གི་སྐབས་16དང་སྐབས་17གཉིས་རྦད་ཁོ་རང་དབྱེ་བ་བཅད་ཡོད་མ་རེད་ད། སྐབས་16གི་ལས་ཀ་དེ་17གིས་བྱེད་དགོས་ཀྱི་རེད། ཁྲིམས་ཞིབ་ཁང་གིས་ད་ལྟ་ཁོ་རང་ཚོ་གི་ནོར་འཁྲུལ་ངོས་ལེན་ཐོག་ནས་དགོངས་པ་མ་ཞུས་པ་ཡིན་ན། སྤྱི་འཐུས་21དེ་རང་འཇགས་ཀྱི་ནོར་འཁྲུལ་ཆགས་རེད། ཨ་ནི་སྐུ་ངོ་སྲིད་སྐྱོང་གི་ནོར་འཁྲུལ་ཆགས་བསྡད་ཡོད་རེད། སྐུ་ངོ་སྲིད་སྐྱོང་དང་སྤྱི་འཐུས་21དེ་གང་ཟག་སྐུ་མདུན་སྐུ་པར་ལ་ཡར་འདུག་ཕུལ་བྱས་མཉམ་དུ་བྱུང་བ་ཡིན་ན། གལ་ཆེ་ཤོས་ང་ཚོ་སྤྱི་འཐུས་ཚོགས་ཐུབ་ཡ་དེ་རེད། སྤྱི་འཐུས་ཚོགས་ཚར་བའི་རྗེས་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བསྐོས། དེ་ནས་སྤྱི་འཐུས་རྒྱུན་ལས་བསྐོས། ཨ་ནི་འདུག་སེ་ནས་མར་ཁྲིམས་ཞིབ་པ་གསུམ་དེ་ཨ་ནི་འདུག་སེ་ནས་ཡར་བསྐོས་ཡོང་དགོས་རེད་བ། སྤྱི་འཐུས་སྐབས་16གི་ལས་དོན་མཇུག་སྐྱོང་གནང་ཡག་གི་ལས་དོན་དེ་འདྲ་ཡོད་པ་ཡིན་ན་ཕལ་ཆེར་གནང་དགོས་ཀྱི་རེད་དྲན་གྱི་ཡོད། ཡིན་པ་ཡིན་ནའི་ད་ལྟ་སྐབས་16པའི་སྐབས་ལ་ཡ་ཁྲིམས་དཔོན་རྣམ་པ་ཚོ་མར་འཕོ་འགྱུར་བཏང་ཟིན་པ་རེད། ད་འདི་ལ་དཔག་པའི་གི་བཅའ་ཁྲིམས་བསྐྱར་བཅོས་དང་དམ་འབུལ་ཞུ་སའི་གི་ལམ་ཁ་བཅས་སྟོན་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་སྐབས་17པའི་གི་སྤྱི་འཐུས་ཡོང་ས་མེད་པ། དམ་འབུལ་སུའི་འགྲམ་ནས་ཞུ་དགོས་ཀྱི་རེད། སྐབས་17གྱི་སྤྱི་འཐུས་ཡོང་ས་ཡོད་མ་རེད་ལ། ཁྲིམས་ཞིབ་ཁོ་རང་ཚོ་ཡང་ཕེབས་ཡ་མེད་རེད། དེ་འདྲས་ཁོ་རང་ཚོ་ཡར་རང་འཇགས་ཕེབས་ཀྱི་ཡོད་ན་དེ་ནང་བཞིན་ནི་སྐབས་17དེ་རང་འཇགས་ཡར་ཕེབས་ཡ་རེད། ཁོ་རང་ཚོ་གསུམ་གྱིས་རང་སྣང་གང་དྲན་གནང་ཡ་འདི་གིས་མི་མང་ལ་དཀའ་ངལ་བཟོ་གི་རེད། ཁྲིམས་སྒྲིག་གཞི་གི་གཞི་བཞག་བྱས་ནས་ད་ང་རང་ཚོ་གི་ལས་གང་འདྲ་ཞིག་ན་དཔེ་ཆ་བཞག་ན་ད་ལྟ་མང་པོ་ཞིག་གིས་དྲ་ཐོག་ནང་གསུངས་ཚར་སོང་ཨ། ད་ལྟ་སྤྱི་འཐུས་ཚོགས་གཙོ་ལ་ཡ་ཨ་ནི་གཉིས་ཁེལ་དེ་ཁྲིམས་སྒྲིག་ནང་ཡོད་མ་རེད། དེ་ལག་ལེན་ཞིག་བསྟར་རྒྱུ་ཁེལ་རེད། ཕྱེད་ཀ་ཕྱེད་ཀ་བྱས་ནས་ལག་ལེན་བསྟར་རྒྱུ་ཁེལ་རེད་གསུངས་རེད་བ། འདི་འདྲ་བོ་བྱས་ནས་ང་རང་ཚོ་གི་ད་ག་རང་གནང་འགྲོ་གི་ཡིན་ན་རྙོག་དྲ་ཡོད་མ་རེད། དངོས་གནས་ཁོ་རང་ཚོ་མཛད་གཙོ་རྣམ་པ་གསུམ་གྱིས་ཨ་ནི་ད་ལྟ་བར་དུ་ཕྱག་ལས་ཡུན་རིང་པོ་དཔེ་གནང་རེད། སྔོན་མ་ཡིན་ན་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ས་ཞིག་རེད། ད་ཡིན་ནའི་ད་ལྟའི་གནས་སྐབས་སུ་ཕྱག་ལས་ཡོན་ཏན་གནང་སྟངས་ནས་ང་ཚོས་འདི་ལ་ཡང་ངོ་རྒོལ་རེ་ཞིག་མ་བྱེད་རང་བྱེད་རེད་ཤག་ལགས། ནོར་བཟང་ལགས་ད་ལྟ་འདི་ཅིག་གསུངས་པ་རེད། སྔོན་མ་ད་ལྟ་ཚོགས་གཙོ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་གནང་ཡ་འདི་ད་འདི་སྐབས་ལ་ཡིན་པ་ཡིན་ན་གནས་སྟངས་ཏོག་ཙམ་འདྲ་གི་མ་རེད་བ། སྐབས་དེ་དུས་ཐག་གཅོད་གནང་མཁན་འདི་གའི་སྤྱི་འཐུས་ཀྱི་དམ་འབུལ་གནང་ཟིན་པའི་གི་སྤྱི་འཐུས་ཅིག་རེད། ད་ལྟའི་ཆ་ལ་ཡ་བདམས་ཐོན་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། དམ་འབུལ་གྱི་གནས་སྟངས་འདི་ད་ལྟ་དཀའ་ངལ་སེལ་ཐུབ་ཡོད་མ་རེད། ཁྲིམས་སྒྲིག་ནང་མ་གསལ་བ་དེ་མ་གསལ་བ་རེད། སྤྱི་འཐུས་ཀྱིས་བྱས་ནའི་རེད། བཀའ་བློན་གྱིས་བྱས་ནའི་རེད། སུས་བྱས་ནའི་རེད། ཁྱད་པར་ཅི་ཡོད་མ་རེད། འདི་ལ་གོ་གནས་ཡོད་མེད་སྐད་ཆ་མ་རེད་ད། ལགས་སོ། ནོར་བཟང་ལགས་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་དཀའ་ངལ་འདི་རང་འཇགས་གནས་བསྡད་ཡོད་རེད། དཀའ་ངལ་འདི་སེལ་ཡ་ལ་ཡ་ཐབས་ལམ་གཅིག་འདི་གསུང་གི་ཡོད་རེད། ད་ད་རེས་བཅའ་ཁྲིམས་གཞིར་བཟུང་ཨ་ནི་དམ་འབུལ་ཞུས། སྤྱི་འཐུས་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གི་ཨ་ནི་ཡ་གིའི་གྲོས་ཚོགས་ནང་ལོགས་ལ་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་གི་གནད་དོན་འདིའི་ཐོག་ལ་ཡ་མུ་མཐུད་ནས་གྲོས་བསྡུར་བྱས། ལས་གནས་ནས་གནས་སྤོས་བཏང་དགོས་ཀྱི་ཡོད་པ་ཡིན་ནའི་རེད། ཐག་གཅོད་ག་རེ་བྱུང་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ང་ཚོས་ཐག་གཅོད་ཅིག་གནང་པ་ཡིན་ན་འདི་ལམ་ཁ་གཅིག་ཡོད་རེད་ཟེར་བྱས་ནས་གསུང་མཁན་ཡོད་རེད། འདི་ངོས་བཞེས་གནང་གི་ཡོད་ན། འདི་ཡོང་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་ཁྲིམས་ཞིབ་པ་རྫུན་མ་འགྲམ་ནས་དམ་བཅའ་ཕུལ་བ་ཡིན་ན། ཁོ་ཚོས་ཁས་ལེན་ཚར་རེད་ད། ཁས་ལེན་ཚར་ཀྱོག་གི་ལས་ཀ་ཅིག་ཨ་ནི་ཡང་བསྐྱར་འདི་ལ་ཡ་ག་འདྲས་འདི་བྱེད་དགོས་རེད། གལ་སྲིད་སྐུ་པར་གྱི་ཐོག་ནས་ཕུལ་བ་ཡིན་ན་ལམ་ཁ་ཅིག་ཡོད་པ་རེད། གང་ཡིན་ཟེར་ན་སྤྱི་འཐུས་22ཀྱི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེའི་མདུན་ལ་ཡ་དམ་བཅའ་ཅིག་ཕུལ་དུས་ཙམ་པ་ལ་ཁོང་ཚོ་ཡར་འཛོམས་ཡོང་གི་རེད། ཡར་འཛོམས་ཡོང་དུས་ཙམ་པ་ལ་མང་མོས་ཐོག་ནས་ག་རེ་ཐག་གཅོད་བྱེད་ཀྱི་འདུག་ན་འོ་འདི་ལ་གུས་བརྩི་ཞུ་ཡ་རེད་ད། ད་ཁྲིམས་རྩོད་གསུམ་དེ་ལ་ཡ་ཨ་ནི་འདི་བྱེད་ཀྱི་ཡིན་ལབ་ན། ད་ག་རང་བྱེད་ཡ་རེད། ཨ་ནི་སྐུ་པར་གྱི་དང་བཅའ་ཁྲིམས་རིན་པོ་ཆེ་གི་མདུན་ལ་ཡ་དམ་བཅའ་ཞུ་མཁན་དེ་ལ་ཡ་འདི་བྱེད་ཀྱི་འདུག་ལབ་ན་ད་ག་རང་བྱེད་ཡ་རེད། ད་ཁོ་ཚོ་ཡར་ཅིག་འཛོམས་ཀྱི་རེད། ཡར་འཛོམས་ཀྱི་རེད་བ། འཛོམས་དུས་ཙམ་པ་ལ་ཡ་བཀའ་མོལ་ལྷུག་པོ་ཡོང་གི་རེད་བ། བཀའ་མོལ་ལྷུག་པོ་ཡོང་ན་ཨ་ནི་དེ་ལ་ཡ་མང་མོས་དང་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་ཡོང་གི་རེད་བ། ཐག་གཅོད་དེ་ལ་ང་ཚོ་གུས་བརྩི་ཞུ་ཡ་རེད། གལ་སྲིད་ཁྲིམས་ཞིབ་པ་གསུམ་དེ་ག་ནས་དམ་བཅའ་ཞུས་པ་དེ་ཚོ་གང་ནོར་གི་ཡོད་ན་སྤྱི་འཐུས་21དེ་ཡང་བསྐྱར་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་དེ་དམ་བཅའ་ཞུ་ཡ་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ད་ག་རང་དམ་བཅའ་ཞུ་འདི། དམ་བཅའ་ཞུས་པ་ཡིན་ན་ངས་དེ་ཚོ་ཞེ་པོ་ཅིག་མ་ཚང་ཡ་གང་ཡང་ཡོད་མ་རེད་དྲན་གྱི་འདུག་ད་ལྟ་སྔོན་ལ་སྤྱི་འཐུས་ཚང་མ་ལོག་གིས་བཅའ་ཁྲིམས་གཞིར་བཟུང་ཕེབས། ད་བཅའ་ཁྲིམས་ནང་ལོགས་ལ་སྐུ་པར་མདུན་ལ་དམ་འབུལ་ཕུལ་གྱི་ཡིན་ཟེར་དེ་འདྲ་ང་ཚོ་གསལ་གྱི་ཡོད་མ་རེད་བ། ཡ་བཅའ་ཁྲིམས་གཞིར་བཟུང་ག་འདྲ་ཕེབས་པ་རེད། 447ནང་ལ་ཁྲིམས་ཟུར་ཁྲིམས་ཞིབ་པ་མེད་པ། ད་ལྟ་ཡ་གི་བསྡད་དེ་ངས་དེ་ཁྲིམས་ཞིབ་པ་མ་རེད་ད། བྱས་ན་ནོར་བཟང་ལགས་ཀྱིས་ད་ལྟ་ཁྲིམས་དཔོན་རྣམ་པ་ཚོས་ཀྱི་དྲུང་སྐུ་མདུན་ལ་ཡ་ད་ལྟ་སྲིད་སྐྱོང་གསར་རྙིང་གི་རྩིས་ཁྲ་རྩིས་ལེན་འདི་གནང་པ་རེད། དེའི་ཐོག་ལ་སྐུ་མདུན་དྲ་ཐོག་ནས་དབུ་བཞུགས་གནང་ཡོད་རེད། དེའི་ཐོག་ལ་ངོས་ལེན་ངོས་བཞེས་གནང་གི་ཡོད་ན། ཕལ་ཆེར་ད་ལྟའི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ག་རེ་བྱུང་སོང་ནས་ངས་འདི་ལ་ཡ་གུས་བརྩི་ཞུ་དགོས་རེད་དྲན་གྱི་འདུག་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་མང་པོ་ཞིག་འདི་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་དྲ་ཐོག་ལ་ཕེབས་རེད། ད་འདི་ཁྱོད་ཀྱིས་ངོས་ལེན་མ་བྱས་པ་དཔེ་མ་སྲིད་ཚབས་ཆེན་རེད་ཟེར་ལབ་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ཐུགས་ཁག་ག་རེ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ང་ཨེ་འདྲའི་མཛད་སྒོ་ཞིག་འདི་བྱེད་ཀྱི་ཡོད། འདི་ལ་ཡ་ཕེབས་རོགས་ཅིག་ཞུས་རེད་རོ། ཕེབས་རོགས་ཅིག་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕེབས་ཀྱི་མེད་ག་འདྲ་གསུངས་རེད། ད་དྲ་ཐོག་ལ་ཕེབས་ཡོད་དབང་དུ་བཏང་ན་ལ་ཡོད། ད་ངས་དྲ་ཐོག་ལ་ཁག་ཅིག་གིས་དྲ་ཐོག་ལ་ཕེབས་ཡོད་མ་རེད་ཟེར་གྱི་འདུག་ད་ཕེབས་ཡོད་ན་རེད་མེད་ན་རེད། ད་འདི་ཕེབས་ཡོད་པའི་དབང་དུ་བཏང་ཞུ་བ། ཨ་ནི་གལ་སྲིད་ཕེབས་ཡོད་དབང་དུ་བཏང་ནས་ངས་སྐྱབས་མགོན་རིན་པོ་ཆེ་འདི་བར་དུ་ལ་མ་ཁྲིད་ན་འགྲིག་གི་འདུག་ར། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ང་ཚོ་མི་མང་ཚང་མ་ལ་བཀའ་སློབ་གནང་ཡོད་རེད། ང་ཚོ་དེ་སྙན་ཞུ་ཕུལ་མཁན་ཚོ་གཞུང་ལ་ཡང་ངོ་ལོག་རྒྱག་ག་འགྲོ་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་ཞིག་འདུག་ཨ། དམངས་གཙོ་དེ་སྲུང་སྐྱོབ་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཡོད་པ་ཡིན་ནའི་ང་མེད་པ་ནང་བཞིན་བྱས་ནས་ལས་ཀ་བྱེད་ཤོག་ཨ། དེ་དོན་དག་ག་རེ་རེད། སྐྱབས་མགོན་རིན་པོ་ཆེ་ཡོད་པའི་རྒྱུ་མཚན་གྱིས་ཁྲིམས་སྒྲིག་གཞི་ལ་ཡ་འཕོ་འགྱུར་མ་བཏང་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། ཁྲིམས་སྒྲིག་གཞི་ལ་ཡ་གུས་བརྩི་ཞུ་རོགས་བྱེད། ཁྱེད་རང་ཚོ་གི་དཔོན་པོ་དེ་ལ་ཡ་ཁྱེད་རང་ཚོ་མི་མང་གིས་བདག་པོ་རྒྱབ་རོགས་བྱེད། ཨ་ནི་འགྲིག་གི་འདུག་ན་འགྲིག་གི་འདུག་འགྲིག་གི་མི་འདུག་ན་སྐྱོན་བརྗོད་བྱེད་རོགས་བྱེད། འགྲིག་གི་འདུག་ན་རྒྱབ་སྐྱོར་བྱེད། འོ་འདུག་སྐྱབས་མགོན་རིན་པོ་ཆེ་བཀའ་ནན་པོ་ཕེབས་ཡོད་རེད། འདི་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ནོར་བཟང་ལགས་ཀྱི་ངོས་ནས་ཐབས་ལམ་ག་རེ་གཟིགས་ཀྱི་འདུག་ཡག་ཤོས་འདི་རེད་དྲན་གྱི་འདུག་ངས་ཀྱི་བཤད་ན་མི་འདྲ། བར་བརྒལ་ཚོགས་གཙོ་བརྒྱུད་ནས་ཁོང་ཚོས་ཀྱི་དམ་འབུལ་ཞུ་དགོས་ཡོད་ལབ་ཁོང་ཚོས་གནད་འགག་ཞེ་པོ་ཅིག་བརྩི་གི་འདུག་གནད་འགག་བརྩི་དུས་ཙམ་པ་ལ་ཡ་བར་བརྒལ་ཚོགས་གཙོ་གིས་སྐུ་མདུན་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་མདུན་ནས་ཡང་བསྐྱར་དམ་འབུལ་ཞིག་ཞུས། གང་ཡིན་ཟེར་ན་སྤྱི་འཐུས་22ཁས་ལེན་གྱི་ཡོད་མ་རེད་བ། ཨ་ནི་དེ་ནས་ཡང་བསྐྱར་འདི་ཁྲིམས་ཞིབ་པ་གསུམ་དེ་ནས་ཁོ་རང་ཚོ་ཞུ་དགོས་དགོས་ནས་ཞུས། གང་ཅི། བར་བརྒལ་ཚོགས་གཙོ་གིས་གཉིས་ཀ་ཞུས་བྱས། ཨ་ནི་ཞུས་པའི་ཞུ་ཐོག་དེ་ལ་ཡ། ཨ་ནི་སྤྱི་འཐུས་22དང་21དེ་གང་ཟག་ཁ་ཅིག་ཨ་ནི་དམ་འབུལ་དེ་བཞེས་བཞག་ན། ཨ་ནི་དེ་འདྲའི་དེ་ཞིག་གནང་བ་ཡིན་ན་དངོས་གནས་ཁོ་རང་མི་མང་ཚང་མ་བློ་བདེ། གང་ཅི་སྤྱི་འཐུས་དེ་ཡར་ཞིག་ཚོགས་སོང་ན་ཨ་ནི་ང་ཚོས་ཀྱི་ད་ཚང་མ་དེ་ནས་འགོ་བཙུགས་དགོས་རེད། ད་ང་ཚོ་རྩ་བ་སོར་དེ་སྤྱི་འཐུས་རེད་བ། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོ་མར་བབས་བྱས་ད་ད་རེས་གྲོས་ཚོགས་ཚོགས་ཐུབ་པའི་དབང་དུ་བཏང་པ་ཡིན་ནའི། ཡང་མ་འོངས་པ་ལ་ཁྲིམས་ཞིབ་པ་བདམས་གནང་དགོས་ཀྱི་ཡོད་རེད་བ། ཁྲིམས་ཞིབ་པའི་མི་འགྲོ་རག་གི་རེད་བས། ད་ལྟའི་གནང་སྟངས་འདི་འདྲའི་ཐོག་ནས་ཕེབས་པ་ཡིན་ན། ཁྲིམས་ཞིབ་པ་རག་ན་འགྲིག་གི་རེད། མ་རག་ན་འགྲིག་གི་རེད། ཁྲིམས་ཁང་འདི་ནང་ལ་ཁྲིམས་ཞིབ་པ་མེད་ནས་ཡུན་རིང་པོ་བསྡད་ཡོད་རེད་ད་སྟོང་པ། ད་སྐབས་དེ་དུས་ཙམ་པ་ལ་ཡ་ཕྱག་ལས་གནང་སྟངས་ག་འདྲ་ཞིག་གནང་གི་ཡོད་ན་ད་ག་རང་གནང་འགྲོ་ཡ་རེད་ད། ང་ཚོ་གི་འདི་ཡོད་མ་རེད་དྲན་གྱི་འདུག་ཨོ་མ་རག་ན་ཨ་ནི་ཁོང་ཚོ་རང་འཇགས་བཞུགས་རོགས་བྱེད་ལབ་ཡ་ཞིག་འདུག་འདི་ངས་ཁྱོན་ནས་ཁོ་རང་གནང་ན་འགྲིག་གི་མ་རེད་དྲན་གྱི་འདུག་ཁོང་ཚོ་འཕོ་འགྱུར་བཏང་བ་དེ་འཕོ་འགྱུར་བཏང་བ་རང་རེད། ད་འདི་མ་ཕེབས་ཡ་རང་རེད། ད་ཨ་ལ་ཁོང་ཚོ་མར་བབས་པ་ཡིན་ནའི་ང་ཚོ་དམངས་གཙོའི་ཀ་བ་གསུམ་ཟེར་དུས་ཙམ་པ་ལ་གྲོས་ཚོགས་རེད། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་རེད། འཛིན་སྐྱོང་བཀའ་ཤག་རེད། གསུམ་ཀ་ཚུད་ཀྱི་ཡོད་རེད་བ། བྱས་ན་ནོར་བཟང་ལགས་ཀྱིས་ད་ལྟ་ཡང་ཁྲིམས་ཁང་ནང་ལོགས་ལ་ཁྲིམས་དཔོན་རྣམ་པ་ཚོ་མེད་ན་འགྲིག་གི་རེད་གསུང་དུས་ཙམ་པ་ལ་ཡང་ང་ཚོའི་ཅིག་དམངས་གཙོའི་གི་གྲུབ་ཆའི་གི་གནས་སྟངས་ཐོག་ལ་ག་འདྲ་ཆགས་ཀྱི་རེད། གྲུབ་ཆའི་གནས་སྟངས་ཐོག་ལ་ཡང་དམངས་གཙོ་ཀ་བ་ཅིག་མེད་པ་ཆགས་ལབ་ཡ་ཞིག་འདུག་བ། འདི་ངས་ངོས་ལེན་ཞུ་གི་མེད། གང་ཡིན་ཟེར་ན། བཀའ་ཤག་འཕོ་འགྱུར་བཏང་བྱས་བཀའ་ཤག་དེ་རྙིང་པ་དེ་འཕོ་འགྱུར་བཏང་བྱས་གསར་པ་མ་བསྐོས་ཤིག་བར་དུ་དེ་ལ་ཡ། ཨ་ནི་བཀའ་ཤག་མེད་པ། བཀའ་ཤག་འཕོ་འགྱུར་བཏང་ཚར་བ། བཀའ་ཤག་སྡེབ་ལ་འཕོ་འགྱུར་བཏང་ན་རེད། ཨ་ནི་ཁྲིམས་ཞིབ་པ་ཡོངས་རྫོགས་སྡེབ་ལ་འཕོ་འགྱུར་བཏང་ན་རེད། འཕོ་འགྱུར་བཏང་བ་དེ་ངེད་ཀྱི་བཅའ་ཁྲིམས་དང་མཐུན་པ་དང་དམངས་གཙོ་ཀ་བ་གསུམ་ནང་ནས་གཅིག་མ་ཚང་བ་གཅིག་ལ་ངོས་འཛིན་ཞུ་གི་མེད། ཨ་ནི་ས་གནས་ལ་ཁྲིམས་ཁང་ཡོད་རེད། ཨ་ནི་ཁྲིམས་ཀྱི་གནད་དོན་དེ་འདྲའི་ཐག་གཅོད་བྱེད་དགོས་ཀྱི་ཡོད་ན། ཨ་ནི་མར་ས་གནས་ལ་མར་ཕེབས་ན་འགྲིག་གི་རེད་བ། ལགས་སོ། བྱས་ན་ངས་ནོར་བཟང་ལགས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ནོར་བཟང་ལགས་རྣམ་པ་ཚོ་ཁ་ཚིག་མཚན་རྟགས་བསྡུ་རུབ་གནང་བྱས་ཁ་ཚིག་དེ་ལ་ཡ་བོད་མི་ཁག་ཅིག་འདུག་ཕེབས་སོང་། ངས་ང་ཚོ་ལས་ཁུངས་ལ་ཡ་ཕེབས་བྱས་རྣམ་པ་ཚོས་ཀྱི་ད་ལྟ་ཞུ་གཏུག་དང་དེ་གའི་འདུག་སྤྲད་པ་རེད། ངས་ཀྱིས་འདི་ནང་ལོགས་ལ་ཡ་འདུག་བྱས་བྱས་ནས་བལྟས་པ་ཡིན། མཚན་གཞུང་དེ་ཚོ་མར་འདུག་བལྟས་ཡོང་དུས་རྒྱ་གར་དང་ཕྱིའི་ཡུལ་མི་མང་པོ་ཅིག་མིང་གསལ་བསྡད་ཀྱི་འདུག་འདི་ཏག་ཏག་ག་ཚོད་བསྡད་ཀྱི་རེད། རྣམ་པ་ཚོས་ཀྱི་མཚན་རྟགས་འདི་མཚན་ལྡན་ག་ཚོད་ཆགས་ཀྱི་རེད། མང་པོ་ཅིག་ཟེར་ན་ཕལ་ཆེར་ཞེ་དྲག་ཡོད་མ་རེད། ད་ཁ་ཤས་ཁ་ཤས་འདི་3000ལ་དཔག་པའི་ཉུང་ཉུང་རེད། ངེད་ཀྱི་སྙན་ཞུ་ནང་ལ་བཀོད་བཞག་རྒྱུ་ཚང་མ་ཨིན་ཇི་དང་ཧིན་དི་དེ་འདྲ་བཅས་མེད། ཚང་མ་བོད་ཡིག་ཡིན། གང་ཟག་མགོ་ནས་ཞུགས་པ་དང་ཆ་ཚང་། ཨ་ནི་དྲ་ཐོག་གི་སྙན་ཞུ་དེ་མ་བསྡུས་རང་བསྡུས་རེད། གང་ཡིན་ཟེར་ན། སྤྱི་ཟླ་5་པའི་གི་སྤྱི་ཚེས་24་ཉིན་མོ་དེ་ལ་ཐོལ་རྒྱག་སྒོ་རྒྱག་ང་ཚོ་གསུམ་ཡར་སླེབས་ཡིན། ལས་ཀ་འགོ་བཙུགས་ཚར་ཡིན་ལབ་བྱས་གསར་འགོད་གསལ་བསྒྲགས་སྤེལ་ཡོང་གི་རེད། ང་ནི་རྦད་ཁོ་རང་ཧང་རེད་བསམ། དྲ་ཐོག་སྙན་ཞུ་དེ་ག་རེ་བྱས་ནས་སྤེལ་ཡིན་ལབ་ན། དུས་ཚོད་ཐུང་ཐུང་ཞིག་ནང་ལ་མི་ཨེ་འདྲ་ཞིག་རག་ཡ་ཆེད་དུ། ད་འདི་རག་དུས་ཙམ་པ་ལ་ཁོ་ཁ་ཕྱེ་བཞག་ཡོད་རེད་བ། ཨ་ནི་འདི་ནང་ལ་བོད་པའི་མིང་མེད་པའི་རྒྱུ་མཚན་གྱིས་བོད་པ་མ་རེད་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ང་ཚོའི་བོད་པ་མང་པོ་ཞེ་པོ་ཅིག་བོད་ལ་འགྲོ་དུས་ཙམ་པ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ལབ་བྱས། ཨ་ནི་སྤྱི་ཚོགས་དྲ་རྒྱ་རེད། གློག་འཕྲིན་རེད། ཨ་ནི་དེ་འདྲའི་མང་པོ་ཅིག་ལ་ཡ་སོ་སོའི་མིང་ངོ་མ་མ་རྒྱག་མཁན་མང་པོ་འདུག་དེ་ཡིན་དུས་ཙམ་པ་ལ་ཡ་མིང་ངོ་མ་དེ་བརྒྱབ་པ་ཡིན་ན་བོད་ལ་འགྲོ་དུས་ཙམ་པ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཁ་ཤས་བོད་ལ་འགྲོ་གི་མེད་པ་ཡིན་ན་བོད་ལ་སྤུན་ཀྱག་དེ་འདྲའི་ལས་ཁུངས་ནས་ལས་ཀ་བྱེད་མཁན་ཡོད། དེ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་ཙམ་པ་ལ་ཁྱེད་རང་ཚོ་གི་ལས་ཀ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་ཨ་ནི་འདི་ལ་ཡ་རྒྱབ་སྐྱོར་ཡོད། ཡིན་ནའི་ང་ཚོ་མདུན་ལ་ཐོན་ནས་ཁྱེད་རང་ཚོ་ལ་གད་སྒོ་ཕྱེ་ཐུབ་མི་འདུག་འདི་དགོངས་དག་ལབ་བྱས་ཁོ་ཚོས་ཨེ་འདྲ་གསུང་གི་འདུག་དྲང་པོ་བཤད་ན་འདི་སྙན་ཞུ་འདི་ཚད་ལྡན་ཞེ་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སུ་གང་གིས་འདི་ལ་ཡ་གནོན་ཤུགས་སྤྲད་མཁན་ཡོད་མ་རེད། སོ་སོ་སོ་གི་གློག་འཕྲིན་བེད་སྤྱོད་བྱས་ནས་རྒྱང་བཤད་རྒྱུ་ཞིག་རེད། ད་ཁ་ཚིག་ད་ལྟ་དེ་ལ་ཡ་ཞུ་གཏུག་གནང་མཁན་ཚོས་ཀྱིས་འོས་བསྡུ་ལྷན་ཁང་ལ་ཕེབས་པ་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་ལ་ཡང་ཕེབས་པ་རེད། རྣམ་པ་ཚོས་ཀྱིས་ད་རེས་ཞུ་གཏུག་འདི་བརྒྱུད་ནས་འཛིན་སྐྱོང་བཀའ་ཤག་དང་འོས་བསྡུ་ལྷན་ཁང་གི་ངོས་ནས་ག་རེ་གནང་དགོས་ཀྱི་རེད། གལ་ཆེ་ཤོས་དེ་ཁོ་རང་ཚོས་ཀྱིས་ད་ཁྲིམས་ཞིབ་ཁང་གིས་ཁོ་རང་ཚོ་ལ་ཡ་བཀའ་མོལ་གསུངས་བྱས་དོན་དག་ཅིག་འགྲིག་པ་བྱེད་དགོས་རེད་བ། ད་ལྟ་ཧོན་སུར་ལ་མེ་བརྒྱབ་ལབ་ཡ་དེ་སྙིང་རྗེ། ཁོ་སྤྱི་འཐུས་ད་ལྟ་ཁ་ཁ་ཆགས་ལབ་ནས་གནས་ཚུལ་ཨེ་འདྲ་ཞིག་ཐོན་སོང་ཨ། སྤྱི་འཐུས་ད་ལྟ་དུམ་བུ་གཉིས་ཆགས་རྒྱུ་དེ་གོ། སྤྱི་འཐུས་དུམ་བུ་གཉིས་ཆགས་ཡའི་རྒྱུ་མཚན་ཁོ་རང་ཁྲིམས་ཞིབ་པ་གསུམ་དེ་རེད་བ། ཐུག་ས་ཁྲིམས་ཞིབ་པ་གསུམ་དེ་གིས་ཨེ་འདྲ་རང་ན་ག་འདྲ་བྱེད་མེད་པ་ཡིན་ན་སྤྱི་འཐུས་དུམ་བུ་གཉིས་ཆགས་དགོས་ཡ་མེད་པ། ནོར་བཟང་ལགས་ཀྱིས་ད་ལྟ་དེ་ད་སྤྱི་འཐུས་དམ་འབུལ་གྱི་དཀའ་ངལ་དེ་གཞི་རྩ་ཐུག་ཡས་དེ་ཁྲིམས་དཔོན་རྣམ་པ་གསུམ་གསུངས་པ་རེད། ཡིན་པ་ཡིན་ནའི་ད་ཡང་ང་ཚོ་དེས་པ་ཡིན་ན་ཡང་། ཁྲིམས་དཔོན་རྣམ་པ་གསུམ་གྱི་གནད་དོན་དེ་སྐབས་16་པའི་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་39་དེ་ཚད་ལྡན་ཆགས་དང་མ་ཆགས་དེ་ཚོའི་འབྲེལ་བ་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་སོང་ཙང་ནོར་བཟང་ལགས་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འོས་བསྡུ་ལྷན་ཁང་གི་ངོས་ནས་ཐག་གཅོད་གཙང་མ་ཅིག་གནང་ཟིན་པ་རེད། ཁ་སང་སྤྱི་འཐུས་22་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་མདུན་ལ་ཡང་དམ་འབུལ་ཞུ་མཁན་ཚོ་བཅའ་ཁྲིམས་ཀྱི་དོན་ཚན་47་དགོངས་དོན་དམ་འབུལ་ཞུ་རོགས་བྱེད་ཟེར་བྱས་ནས་འབོད་སྐུལ་ཅིག་གནང་ཟིན་པ་རེད། ད་འདི་ལས་ལྷག་པ་འོས་བསྡུ་ལྷན་ཁང་གིས་ག་རེ་གནང་ཐུབ་ཀྱི་རེད། འོས་བསྡུ་ལྷན་ཁང་ལ་ང་ཚོས་ཀྱི་མི་མང་གིས་གསལ་པོ་ཞུས་ཡོད་པ། ཁྲིམས་ཞིབ་པ་གསུམ་ད་ལྟ་མིང་འཁྱེར་གནང་མཁན་དེ་ཚོ་ཁྲིམས་ཞིབ་པ་མ་རེད། ཁོ་རང་ཚོ་གསུམ་ཨ་ནི་སྣང་བ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་གིས་ད་ལྟ་21་དེ་ཚད་ལྡན་བརྩིས་པ་དང་22་ཨ་ནི་དེ་ཚད་ལྡན་མ་བརྩིས་པ་དེ་ཁྱེད་རང་གི་ནོར་འཁྲུལ་རེད་ལབ་བྱས་ང་རང་ཚོ་གིས་དངོས་སུ་བཅར་ནས་ཞུས་ཡོད་རེད། སྙན་ཞུ་དེ་གི་ད་ལྟ་ཁྲིམས་རྩོད་གསུམ་དེ་མར་ཕུལ་དགོས་ལབ་ཡ་སྐད་ཆ་ད་ག་རང་གི་འོས་བསྡུ་གི་ལས་ཀ་བྱེད་སྟངས་དེ་ནོར་བ་དེ་གསལ་པོ་ཞིག་སྟོན་བསྡད་ཡོད་རེད། དཔེར་ན་ནོར་བཟང་ལགས། འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཅིག་ཆགས་ཀྱི་ཡོད་རེད། སྲི་ཞུ་ལས་བྱེད་ཅིག་གིས་བཅའ་ཁྲིམས་ལ་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། ལས་བྱེད་བླང་དོར་གྱི་སྒྲིག་གཞི་ལ་བརྩི་བཀུར་ཞུས་ནས་ཕེབས་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཐབས་ལམ་ཅིག་ཁོང་ཚོས་ག་རེ་གནང་ཐུབ་ཀྱི་རེད། ཁོང་ཚོ་ཁྲིམས་སྒྲིག་གཞི་གཞིར་བཟུང་ཕེབས་དགོས་ཀྱི་རེད་བ། བརྩི་བཀུར་ཞུ་དགོས་རེད་ལགས། བརྩི་བཀུར་ཞུ་སྟངས་ནོར་གྱི་འདུག་བཅའ་ཁྲིམས་དོན་ཚན་47་ཡོངས་སུ་འགལ་ཚར་རེད། འགལ་ཚར་རྒྱུ་དེ་ལ་འགལ་བ་བརྩི་རོགས་གནང་། སྲི་ཞུ་ལས་བྱེད་ཚང་མས་ངེས་པར་དུ་བརྩི་བཀུར་ཞུ་རོགས་གནང་། ཞུ་སྟངས་དེ་དྲང་པོ་དྲང་བཞག་བྱས་ནས་ཞུ་རོགས་གནང་། ཅིག་སོ་སོའི་གི་ངོ་དགའ་དཔེ་ལེགས་འཁྲབ་ས་བཟོ་འདྲ་ཞིག་དང་དབང་ཆ་ཡོད་རྒྱུ་དང་བསླབ་པ་ད་ག་ལབ་དགོས་རེད། འདི་འདྲའི་བཟོ་འདྲ་དེ་ལ་ཡ་རྒྱབ་སྐྱོར་གནང་བྱས་མ་ཡིན་བྱས་དྲང་པོ་དྲང་བཞག་བྱས་ནས་47་འདི་འགལ་ཚར་རེད། 47་དོན་ཚན་འདི་འགལ་ཚར་རེད། འདི་འགལ་ཚར་དུས་ཙམ་པ་ལ་ཡ་འགལ་ཚར་བ་ཞིག་བྱས་ནས་བརྩི་བཀུར་ཞུ་རོགས་གནང་ཞུ་གི་ཡོད། ད་ག་རང་། ལགས་ལགས། ནོར་བཟང་ལགས། ད་རེས་དུས་ཚོད་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ།